གོང་ས་མཆོག་གིས་ནད་ཡམས་འདི་ཚང་མས་ནུས་པ་མཉམ་སྤུངས་སྒོས་སེལ་དགོས་ཞེས་གསུངས་པ། ཏོག་དབྱིབས་ནད་དུག་ཕོག་མཁན་མང་ཤོས་ཨ་རི་ཆགས་འདུག། ཁ་པར་བརྒྱུད་གོང་ས་མཆོག་གི་གསུང་ཆོས་ཞུས་པ་གི་དོགས་གཞི་འོག་བོད་མི་ཞིག་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་པ། རྣམ་པ་ཚོ། ཏོག་དབྱིབས་ནད་དུག་འཛམ་གླིང་ས་ཕྱོགས་གང་ས་ལ་ཁྱབ་བཞིན་པ་གི་གནས་སྐབས་འདི་ལ་ང་ཚོ་ཚང་མས་བདེ་ཐང་ངང་གནས་བཞིན་པ་གི་རེ་བ་བྱེད་བཞིན་ཡོད། ད་གནས་སྐབས་འདི་ལ་ང་ཚོ་ཇི་སྲིད་བར་དུ་ཕྱི་ལོགས་ལ་མི་འགྲོ་ཡག་གི་བྱེད་ཡག་ད་དེ་ནས་ད་གལ་སྲིད་ཕྱི་ལོགས་ལ་འགྲོ་དགོས་ཡག་གནས་སྐབས་ཅིག་བྱུང་བ་ཡིན་ན་གོ་ད། སྔོན་འགོག་གི་ཐབས་ཤེས་གང་ཐུབ་བྱེད་ཀྱི་དང་ནི་ནང་ལ་སླེབས་དུས་ཚ་ལ་གཟུགས་པོ་སྒང་ལ་གོན་བསྡད་ཀྱི་གི་གོན་རྒྱུ་དང་ལྷམ་ཆ་ཚང་ཕར་ཕུད་ནས་ཨ་ནི་ཕྱིར་བཀྲུ་ཡག་དང་དུག་སེལ་བྱེད་ཀྱི་ད་དུག་སེལ་བྱེད་དུས་ཚ་ལ་ལྷག་པར་དུ་འདི་སུ་འདྲ་གི་ཨ་རག་གི་སྦུང་བུ་གི་འདི་འདྲ་གི་ཆུ་གི་རིགས་དེ་འདྲ་བེད་སྤྱོད་བཏང་བྱས་ཨ་ནི་གཙང་མ་བྱེད་ཡག་དང་དེ་ཚོ་ཐོག་ལ་ཡ་ཨ་ནི་དོ་སྣང་མང་ཙམ་བྱེད་རོགས་བྱེད་ཡག་དང་ཨ་ནི་ལག་བསྟར་བྱེད་ཀྱི་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཞུས་པ་ཡིན་ན་ལས་བྱེད་ཚོ་ལས་ཁུངས་ལ་ཕེབས་མི་དགོས་པ་ནང་དུ་ལས་ཀ་བྱེད་བཞིན་ཡོད། དེ་འདྲ་གི་རྒྱུ་མཚན་ཡིན་ཙང་དེ་རིང་ང་ཚོ་བརྙན་འཕྲིན་གྱི་ལས་རིམ་དེའང་ངས་དེ་རིང་ནང་ནས་རྒྱང་སྲིང་བྱ་གི་ཡོད། དེ་རིང་བོད་རྒྱལ་ལོ་2147 བོད་ཟླ་2པ་གི་ཚེས་7དང་སྤྱི་ལོ་2020ལོ་སྤྱི་ཟླ་3པ་གི་ཚེས་31རེས་གཟའ་མིག་དམར་རེད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཏོག་དབྱིབས་ནད་དུག་འཛམ་གླིང་ས་ཕྱོགས་གང་ས་ལ་ཁྱབ་བཞིན་པ་ལྟར། སྤྱི་ཚེས་30བར་དུ་འཛམ་བུ་གླིང་ལ་ཏོག་དབྱིབས་ནད་དུག་འགོས་མཁན་མི་73000ལྷག་སླེབས་ཡོད་པ་དང་། མི་35000ལྷག་འདས་གྲོངས་སུ་ཕྱིན་འདུག། འཛམ་བུ་གླིང་ལ་ཁྱོན་ཡོངས་སུ་ཏོག་དབྱིབས་ནད་དུག་འགོས་ཁྱབ་འགྲོ་ནས་ཛ་དྲག་གི་གནས་སྐབས་འདི་དང་བསྟུན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནད་ཡམས་དང་འབྲེལ་བའི་གི་ཛ་དྲག་གི་གསུང་འཕྲིན་ཞིག་བསྩལ་འདུག་པ་དང་། དེའི་གི་ནང་ནད་ཡམས་འདི་ནི་མི་འོ་གི་རིགས་ཀྱི་སྤྱི་ཡོངས་ཀྱི་འཕྲད་བཞིན་པའི་གི་དཀའ་ངལ་ཞིག་ཡིན་སྟབས། ཚང་མས་ནུས་པ་མཉམ་སྤུངས་བྱེད་དགོས་ཞེས་བཀའ་སྩལ་གནང་འདུག། ཟླ་བ་འདི་གི་སྤྱི་ཚེས་30ཉིན་གོང་ས་མཆོག་བསྩལ་བའི་གི་གསུང་འཕྲིན་དེའི་ནང་རྒྱ་གར་གནའ་རབས་ཀྱི་རིག་གཞུང་ནང་འཇིགས་པ་ན་ཚན་དང་ནད་དུག་གི་འཇིགས་པ་ཡོང་བ་སོགས་གསུངས་པ་ནང་བཞིན། འཇིག་རྟེན་འདི་ལ་གོད་ཆག་སྣ་ཚོགས་འབྱུང་བའི་གི་ཁར་སྲོག་ཆགས་སྤྱི་དང་མི་འོ་གི་རིགས་ཀྱི་གདོང་ལེན་གྱིས་མུ་མཐུད་འཚོ་བཞིན་ཡོད་པས། དཀའ་ངལ་ཅི་འདྲ་ཞིག་འཕྲད་ཀྱང་སྙིང་སྟོབས་བསྐྱེད་དེ་མི་འོ་གི་རྣམ་དཔྱོད་དང་དེང་དུས་རིག་འཕྲུལ་ཟུང་འབྲེལ་གྱིས་སེལ་ཐབས་བྱེད་དགོས་པ་ལས་དངངས་སྐྲག་བྱེད་རྒྱུ་མེད་ཅེས་གསུངས་འདུག། ཡང་གོང་ས་མཆོག་གིས་ནད་ཡམས་ནི་མི་འོ་གི་རིགས་སྤྱི་ལ་འཕྲད་པའི་གི་དཀའ་ངལ་ཞིག་དང་འཛམ་གླིང་འདི་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་སྟབས་ཚང་མས་ནུས་པ་མཉམ་སྤུངས་གནང་དགོས་པ་དང་། སྤྱི་སྒེར་ཀུན་གྱིས་སྔོན་འགོག་ལ་ཧུར་ཐག་གནང་དགོས་སྐོར་གསུངས་འདུག། དེ་བཞིན་ནད་རིམས་འདི་འགོག་ཆེད་རྒྱལ་ཁབ་དུ་མའི་མཉམ་ལས་དང་ལྷག་པར་རང་རེ་གནས་ཡུལ་རྒྱ་གར་ནས་ཀྱང་ཁྱིམ་མཚེས་རྒྱལ་ཁབ་བརྒྱད་དང་མཉམ་ལས་བྱ་འཆར་དེ་དག་ནི་ཆེས་དགོས་གལ་དུ་མཐོང་གི་ཡོད་པ་དང་། སླད་མར་དཀའ་ངལ་གཞན་སེལ་བ་ལའང་མིག་དཔེ་འོས་པ་ཞིག་ཏུ་མངོན་གྱི་ཡོད་ཅེས་གོང་ས་མཆོག་གི་གསུང་འཕྲིན་ནང་མུ་མཐུད་དུ་བཀོད་འདུག། གོང་ས་མཆོག་གི་གསུང་འཕྲིན་དེ་གི་མཇུག་སྡོམ་དུ་འཛམ་གླིང་ས་ཕྱོགས་གང་ས་ལ་གནས་བཞིན་པའི་གི་དཀའ་ངལ་འོག་ལྷུང་བཞིན་པའི་གི་ཆོས་གྲོགས་ཕོ་མོ་དེ་བས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། ནད་ཡམས་འདི་མྱུར་དུ་ཆད་ནས་འཛམ་བུ་གླིང་སྔར་བཞིན་བདེ་སྐྱིད་དང་ལྡན་པ་ཡོང་བའི་གི་རེ་བ་དང་གསོལ་འདེབས་སྨོན་ལམ་ཞུ་བཞིན་ཡོད་ཅེས་གསུང་འཕྲིན་དེ་གི་ནང་བསྩལ་འདུག། ཏོག་དབྱིབས་ནད་དུག་དེ་འཛམ་གླིང་ས་ཕྱོགས་གང་ས་ལ་ཁྱབ་བཞིན་པའི་གི་སྐབས་དང་བསྟུན། མི་མང་གི་རེ་འདུན་ལྟར་གོང་ས་མཆོག་མཛད་འཕྲིན་ཆ་ཚང་མཚམས་འཇོག་གིས་བཞུགས་སྒར་ཕོ་བྲང་དུ་བཞུགས་བཞིན་པའི་གི་གནས་སྟངས་ཡིན་པ་རེད། བཞུགས་སྒར་དུ་ཉེ་ཆར་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་བོད་མི་ཞིག་འདས་གྲོངས་སུ་ཕྱིན་པ་དང་། བོད་མི་དེ་དང་འབྲེལ་བ་ཡོད་པའི་གི་མི་ཚང་མ་ལ་བརྟག་དཔྱད་བྱས་རྗེས་ཏོག་དབྱིབས་ནད་དུག་ཕོག་མེད་པར། བོད་མི་གི་སྒྲིག་འཛུགས་སྲིད་སྐྱོང་མཆོག་གིས་གསུངས་འདུག། འདི་སྐོར་གྱི་གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉེ་ལམ་བཞུགས་སྒར་དུ་སྔོན་འགྲོའི་བརྟག་དཔྱད་བརྒྱུད་ཏོག་དབྱིབས་ནད་དུག་འགོས་ཡོད་པར་ངོས་འཛིན་གནང་སྟེ་འདས་གྲོངས་སུ་གྱུར་ཡོད་པ། ཨ་མི་རི་ཁ་ནས་ཚུར་ཕེབས་པ་བོད་མི་བསྟན་འཛིན་ཆོས་འཕེལ་གྱི་འབྲེལ་ཡོད་ནང་མི་དང་། ལྡི་ལི་ནས་ཚུར་ཕེབས་ལམ་གྱི་མཉམ་དུ་ཟ་མ་ཟ་རོགས་བོད་མི་གཉིས། རྒྱ་གར་བ་རླངས་འཁོར་ཁ་ལོ་བ་གཉིས་ཀྱིས་ཟུར་བཀག་གིས་སྨན་ཁང་དུ་བརྟག་དཔྱད་བརྒྱུད། ཁོང་ཚོ་འབྲེལ་ཐོགས་ཆ་ཚང་ལ་ཏོག་དབྱིབས་ནད་དུག་འགོས་མེད་པར་ཐག་ཆོད་ཡོད་ཅེས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ཟླ་3པ་གི་ཚེས་པ་28ཉིན་གྱི་དགོང་དྲོར། བཞུགས་སྒར་དུ་གསར་འགོད་གསལ་བསྒྲགས་ཐད་གཏོང་གི་ཐོག་འགྲེལ་བརྗོད་གནང་གི་འདུག། ད་འདས་གྲོངས་སུ་འགྲོ་མཁན་གྱི་སྐུ་ཟླ་དང་བུ་དང་ཁོ་རང་གི་རོགས་པ་གསུམ་བྱས། དེ་ནས་ཨ་ནི་ཡང་ལྡི་ལི་ནས་ཡར་ཕེབས་མཁན། མོ་ཊ་གཞན་དག་ནང་ལ་ཕེབས་མཁན་ཨ་ནི་བོད་མི་གཉིས་དང་། ཨ་ནི་མོ་ཊ་བཏང་མཁན་གཉིས། རྒྱ་གར་གཉིས། ཁོ་རང་ཚོ་ཚང་མ་ཁ་སང་ བརྟག་དཔྱད་གནང་བ་རེད། བརྟག་དཔྱད་གནང་བྱས་ད་རིང་ད་གནས་ཚུལ་ལེགས་པོ་གཅིག་ལ་ཆ་ཚང་ནེ་གེ་ཊིབ་ཐོན་ཤག་བོད་མི་ཚེ་འདས་ཁོང་གི་ཨ་མི་རི་ཁ་གི་ནང་མི་ཚོ་ལ་ཡང་ན་ཚ་དེར་འགོས་མེད་པ་གསལ་བོར་ཆགས་ཡོད་པ་མ་ཟད། སྤྱི་ཡོངས་ཀྱི་ཆ་ནས་བཞུགས་སྒར་ཉེ་འཁྲིས་ཀེང་ར་རྫོང་ཁོངས་སུ་ཉི་མ་རེ་རེ་བཞིན་མི་བདུན་དང་དགུ་27བཅས་ལ་བརྟག་དཔྱད་སྐབས་ཆ་ཚང་ཏོག་དབྱིབས་ནད་དུག་མེད་པ་གི་མཇུག་འབྲས་ཐོན་ཡོད་ཅིང་། ལྡི་ལི་བོད་སྒར་བསམ་ཡས་གླིང་དུ་ཞིབ་འཇུག་བྱས་དང་བྱེད་བཞིན་པ་ཡིན་ན་ཡང་། ད་ལྟའི་ཆར་ནད་ཡམས་དེ་འགོས་ཁྱབ་ཀྱི་གནས་ཚུལ་ཐོན་མེད་པ་དང་། དོན་གཅོད་ཁང་ནས་གནས་ཚུལ་འབྱོར་བ་ལྟར་ན། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་དུ་ནད་ཡམས་དང་འབྲེལ་ཏེ་བཀའ་ཤོད་པ་འཇམ་དབྱངས་ཆོས་རྒྱལ་ལགས་འདས་གྲོངས་ཕྱིན་ཡོད་ཅིང་། ཁོང་གི་ནང་མི་ནི་རྒྱལ་དབང་སྐུ་ཕྲེང་13པ་དང་14པ་གཉིས་ཀར་ཞབས་ཕྱི་གནང་མྱོང་མཁན་ཟིག་ཡིན་ཁར། ཁོ་རང་བོད་ནང་མི་མང་ལ་ཐུགས་ཕན་གསོ་བའི་ཕྱག་ལས་གནང་མཁན་ཟིག་ཡིན་པས་ཚང་མས་ཐུགས་སྨོན་གནང་རོགས་ཞུ་རྒྱུ་དང་། ཡུ་རོབ་ཧྥ་རན་སི་དང་སུད་སི་ཨི་ཊ་ལི་བཅས་སུ་བོད་མི་རེ་ལ་ནད་ཡམས་འདུག་ཅེས་གོ་རྒྱུ་འདུག་པས་ཚང་མས་གཟབ་གཟབ་གནང་རོགས་ཀྱི་འབོད་སྐུལ་གནང་གི་འདུག་དེ་ནས་ཡང་ད་ཧྥ་རན་སི་ལ་བོད་མི་གཅིག་ན་ཤག་དེ་ནས་སུད་སི་ལ་གཅིག་ན་ཤག་དེ་ནས་ཨི་ཊ་ལི་ལ་གཅིག་ན་ཤག་ཞེས་བྱས་ཨ་ནི་གནས་ཚུལ་དེ་འདྲའི་གོ་ཡ་འདུག་དེ་ཡིན་དུས་སྒང་ལ་ནི་ཚང་མས་ཀྱི་ད་གཟབ་གཟབ་གནང་རོགས་གནང་། འདི་ག་ཟེར་དགོས་རེད། ད་སྔོན་འགོག་དང་ཨ་ནི་སྤྱི་ཚོགས་ནི་ཐག་རིང་བསྡད་ཟེར་ཡ་ཡོད་རེད་བ། ད་ང་ཚོ་ནི་སོ་ཤལ་ཌིས་ཊེན་སིང་ཟེར་ཡ་འདི་དཔེ་གལ་ཆེན་པོ་རེད་དེ་ཤག་གལ་ཆེ་ཤོས་ཟིག་ནི་ཕྱི་རྒྱལ་ནས་རྒྱ་གར་དུ་ཕེབས་མཁན་བོད་མི་ཚོས་རྒྱ་གར་གཞུང་ལ་དེབ་སྐྱེལ་བྱེད་ཀྱི་མི་འདུག་པ་ནི་ཛ་དྲག་པོ་ཡིན་པས། རྡ་རམ་ས་ལ་དང་གཞིས་ཆགས་ཁག་གང་དུ་ཡིན་ན་ཡང་། སྤྱི་ཟླ་2པའི་ཚེས་པ་15གི་རྗེས་སུ་ཕྱི་རྒྱལ་ནས་ཡོང་མཁན་ཚོས་ངེས་པར་དུ་དེབ་སྐྱེལ་བྱེད་དགོས་པ་མ་གཏོགས། ནད་ཡམས་ཙམ་མིན་པར་མི་རིགས་ཀྱི་བར་གོ་ནོར་ཆེན་པོ་ཐེབས་ཉེན་འདུག་ཅེས་འབོད་སྐུལ་གནང་གི་འདུག་བཞུགས་སྒར་ཉེ་འཁྲིས་ཀེང་ར་རྫོང་དཔོན་གྱིས་གསལ་སྟོན་གནང་བ་གཞིར་བཟུང་ན། སྤྱི་ཟླ་3པ་གི་ཚེས་པ་28ཉི་མ་ཏོག་དབྱིབས་ནད་པ་ལ་འབྲེལ་བ་ཡོད་མཁན་གྱི་མི་13ཚུད་པ་གི་མི་16ལ་བརྟག་དཔྱད་བྱས་པར། ཁོང་ཚོ་ཚང་མ་ལ་ཏོག་དབྱིབས་ནད་དུག་མེད་པ་གསལ་བོ་ཆགས་ཡོད་ཅེས་འཁོད་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཏོག་དབྱིབས་ནད་དུག་འཛམ་གླིང་ས་ཕྱོགས་གང་ས་ལ་ཁྱབ་བཞིན་པའི་ནང་ནས་ཨ་རིའི་ནང་ལ་ཡང་ཆེས་མང་ཤོས་དེ་ཆགས་ཡོད་པ་དང་། དེའི་ནང་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཡང་ད་ནད་དུག་ཕོག་མཁན་དེ་གྲངས་འབོར་མང་ཤོས་དེ་ཆགས་ཡོད་པ་རེད། གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཞུས་པ་ཡིན་ན་བོད་པ་མང་ཤོས་བཞུགས་ས་གི་ས་གནས་ཅིག་ཆགས་ཡོད་པ་དང་། ད་དེའི་ནང་ནས་བོད་པ་ཚོ་གིས་ད་དེ་རིང་ཁ་སང་རང་ཁྱིམ་དུ་བསྡད་ནས་ནད་ཡམས་ཁྱབ་གདལ་མི་འགྲོ་བའི་ཆེད་དུ་གཟབ་གཟབ་བྱེད་བཞིན་པའི་གནས་སྟངས་རེད་འདུག་ཨ་རིའི་ནིའུ་ཡོག་གི་མངའ་སྡེ་ནང་དུ་རྒྱ་ནག་ཝུ་ཧན་ནས་དར་ཁྱབ་བྱུང་བའི་ཏོག་དབྱིབས་ནད་དུག་ཕོག་མཁན་གྱི་ནད་པ་གི་གྲངས་འབོར་ཉི་མ་རེ་བཞིན་ཤུགས་ཆེར་འགྲོ་བཞིན་པ་དང་། མངའ་སྡེ་གཞུང་གིས་ནིའུ་ཡོག་གི་གྲོང་ཁྱེར་ནང་གི་དགོས་ངེས་མ་ཡིན་པའི་ཚོང་ལས་ཚང་མ་སྒོ་བརྒྱབ་སྟེ་མི་མང་འདུ་འཛོམས་ཚད་ཀྱི་ཉུང་དུ་གཏོང་ཐབས་དང་། དེ་བཞིན་མི་མང་རྣམས་ཕྱི་ལ་འགྲོ་དགོས་པའི་ལས་དོན་ཆེན་པོ་མེད་ན་ཕྱི་ལ་མི་འགྲོ་རྒྱུ་གི་འབོད་སྐུལ་ཞུས་པ་ལྟར། ནིའུ་ཡོག་གི་ཁུན་སི་ཇེག་སན་ཧའེ་ཊི་ས་གནས་ནི་རྒྱུན་དུ་བོད་མི་འདུས་སྡོད་བྱེད་ས་གི་ལྟེ་གནས་ཤིག་ཡིན་ཡང་། ད་ལྟ་གི་ཆར་མི་གྲངས་འགའ་ཤས་མ་གཏོགས་ཁྲོམ་ལམ་དུ་མཐོང་རྒྱུ་མེད་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་འདུག་གཞུང་གིས་མི་མང་ལ་དགོས་ངེས་ཀྱི་བཟའ་བཅའ་རིགས་འཚོང་ས་གི་ཚོང་ཁང་དང་ཟ་ཁང་ཁག་གི་ཟ་མ་ཕྱི་ལ་ཁུར་ཆོག་པའི་ཟ་ཁང་སྒོ་འབྱེད་ཆོག་ཀྱང་། ཏོག་དབྱིབས་ནད་དུག་འདི་རྐྱེན་གྱིས་ཟ་ཁང་མང་པོ་སྒོ་བརྒྱབ་ཡོད་པ་རེད། དེ་ཡང་ནིའུ་ཡོག་གི་ཧི་མ་ལ་ཡ་ཟ་ཁང་གི་ཚོང་བདག་འཇམ་དབྱངས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། གཟའ་པ་སངས་ཉི་མ་ཧ་གི་སྨན་ཁང་རྒྱ་ལོག་ཟ་ཁང་ཆེ་བ་དེ་ནི་སྒོ་རྒྱག་ཟིན་པ། དེ་ག་རེ་ཟེར་ན་ད་སྨན་ཁང་ན་མི་མང་པོ་ཡོང་གི་འདུག་ཨ་ནི་ཁ་ལག་དེ་རིགས་མང་པོ་འགྲོ་གི་འདུག་ཡིན་ན་ད་སོ་སོ་ལ་ཕྲུ་གུ་གཉིས་ཡོད་རེད། ད་ག་ཕ་ཚ་མི་ལེན་གོང་དེ་ན་མི་ད་སངས་རྒྱས་དང་ཚོ་ན་ཞེད་ཚང་མ་ག་ཞེད་སྣང་འདུག་ཨ་ནི་ད་ཚང་མ་གི་ཆེད་དུ་སོ་སོ་ད་ནང་ལོགས་དེ་འཛུལ་ནས་དཔེ་སོ་སོ་ཅིག་ཡ་མ་མ་འགྲོ་ནང་འཛུལ་དེ་ཕྱིན་ན་ནི་སོ་སོ་ཚང་མ་ལ་ཕན་གི་རེད། དེ་གི་བཤད་གི་འདུག་ད་ང་རང་དེ་སྒང་ནས་ད་ལས་བཏང་ནས་ཨ་ནི་སྒོ་བསྡད་རྒྱུ། ཨ་ནི་ཟ་ཁང་རྒྱ་སེང་ཟ་ཁང་དེ་ངས་ཁ་སང་ད་རེས་20གི་ཉི་མ་སྒོ་རྒྱག་ཡིན། དེ་ཡ་ད་ལས་ཀ་བྱེད་མཁན་ཚོ་ཡིན་ན་ག་རེ་ཡིན་ན་ཚང་མ་ད་སེམས་ཁྲལ་བྱེད་གི་འདུག་དངངས་སྐྲག་བྱེད་གི་འདུག་ཨ་ནི་སོ་སོ་ཁ་ལག་ཕར་སྤྲད་དེ་ཡ་ཕར་དངངས་སྐྲག་འདྲ་བྱེད་གི་འདུག་དེ་བཞིན་གླ་གཏོང་རླངས་འཁོར་ཁ་ལོ་བ་ཚེ་རིང་ལགས་ཀྱིས་ད་ལྟ་གི་སྐབས་འདིར་ཚོང་ལས་ཡག་པོ་ཡོད་ཀྱང་རླངས་འཁོར་ནང་ལ་མགྲོན་པ་འདྲ་མིན་མང་པོ་ཡོང་གི་ཡོད་པ་དང་། ལྷག་པར་དུ་ཉེ་ཆར་ཨུ་བར་ཁ་ལོ་བ་ཞིག་ཏོག་དབྱིབས་ནད་དུག་གི་རྐྱེན་བྱས་ནས་གྲོངས་པ་རེད་ཟེར་དུས་ཞེད་སྣང་སྐྱེས་ནས་རླངས་འཁོར་གཏོང་མཚམས་བཞག་ནས་རང་ཁྱིམ་དུ་བསྡད་བཞིན་པའི་སྐོར་བརྗོད་འདུག་སྤྱི་ཚེས་30ཉིན་པར་ཨ་རིའི་ནིའུ་ཡོག་གི་མངའ་སྡེ་གཅིག་པུའི་ནང་ལ་ཏོག་དབྱིབས་ནད་དུག་འགོས་མཁན་མི་ཁྲི་6ལྷག་ཟིན་ཡིན་པ་དང་། དེའི་ནང་ནས་མི་1000ལྷག་འདས་གྲོངས་སུ་ཕྱིན་འདུག་རིམས་ནད་སྔོན་འགོག་གི་གནས་སྐབས་འདི་དང་བསྟུན་ནས་སྤྱི་ཚོགས་ལ་ཞབས་ཞུ་བྱེད་རྒྱུ་དེ་ནི་གལ་ཆེན་པོ་ཡིན་པ་བཤད་མི་དགོས་པ་ལྟར། ཉེ་ཆར་རྒྱ་གར་ནང་སྔོ་ཚལ་རིན་གོང་སྤར་བཞིན་པའི་གནས་སྟངས་དེའི་ཐོག་ལ་དཀའ་ངལ་སེལ་ཆེད་བོད་མི་སོ་ནམ་ཞིང་བ་ཞིག་གིས་སྔོ་ཚལ་ཚོང་འགྲེམས་ཀྱི་ལས་གཞི་སྤེལ་མུས་ཡིན་པ་རེད། བློ་བཟང་ལགས་ཀྱིས་དེའི་སྐོར་གནས་ཚུལ་རྒྱས་པ་སྙན་སྒྲོན་ཞུ་གི་རེད། རྒྱ་གར་དབུས་དང་མངའ་སྡེ་གཞུང་གི་ངོས་ནས་རིམས་ནད་གསར་པ་སྔོན་འགོག་གི་ཆེད། མི་མང་རྣམས་ཁྱིམ་དུ་སྡོད་པ་ལས་ཕྱིར་སྐྱོད་མི་ཆོག་པའི་བཀོད་རྒྱ་བཏང་བ་དང་བསྟུན། རྒྱ་གར་བ་སྔོ་ཚལ་ཚོང་མཁན་ཚོའི་ངོས་ནས་སྔོ་ཚལ་གྱི་རིན་གོང་ལྡབ་ཀྱིས་སྤར་ཏེ་གཞིས་མི་རྣམས་ལ་དཀའ་ངལ་ཐོག་པ་ཞིག་སྤྲད་ཀྱི་ཡོད་པ་རེད་འདུག། ད་ནམ་རྒྱུན་གྱི་ཚད་དང་ད་ལྟའི་གི་ཚད་དེ་གོང་ཁ་ཁ་རེད་ཤག། ནམ་རྒྱུན་གྱི་ཚད་ང་ཚོ་ཞོག་ཁོག་འདྲ་བོ་ཅིག་ཉོས་པ་ཡིན་ནའི་ཞོག་ཁོག་དེ་ལ་སྒོར་མོ་20་25་ལ་ཐེབས་ཀྱི་ཡོད་རེད། ད་ད་ལྟའི་འདྲ་བོ་ཅིག་ན་ང་ཚོ་གཞིས་ཆགས་ཀྱི་སྒེར་ཕྱི་ལོགས་ལ་རྒྱ་གར་ཡར་ཚལ་བཙོང་མཁན་དེ་ཚོ་ཞོག་ཁོག་དེ་ཡར་སྒོར་མོ་60་དེ་འདྲ་ལེན་གྱི་འདུག། དེ་མ་ཉོས་རང་ཉོས་ཀ་མེད་འདྲ་བོ་ཅིག་ཐུག་གི་འདུག། དེ་འདྲ་སོང་ད་ང་ཚོ་དེ་ཚལ་ཟ་དགོས་དུས་ཨ་ནི་ང་ཚོ་ཉོས་ཚལ་ཉོ་དགོས་ཐུག་གི་འདུག་ཟེར་ཞུ་ཡ་ཡིན། གོང་ཆེན་པོ་ཆགས་ཤག། ད་ཚལ་དེ་ཚོ་དཔེ་གོང་ཆེན་པོ་རེད་ཤག། ཨ་ནི་ཧ་ལམ་ཡིན་ན་སྒོར་མོ་10་རེད། ད་དེ་ན་སྒོར་མོ་30་འདྲ་བོ་ཆགས་ཤག། དཔེ་གོང་ཆེན་པོ་ཆགས་ཤག། གོང་ཡང་ཡང་འཕར་ཤག། ཕྱི་རྒྱལ་ནས་ཁོང་ལ་གཞིས་སྒར་ན་ཆུ་ཚོད་24་རིང་སྔོ་ཚལ་འཚོང་ཆོག་པའི་ཆོག་མཆན་ཡོད་པ་ལྟར། ཁོང་གིས་ཞོགས་པའི་ཆུ་ཚོད་7་པ་ནས་བཟུང་གཞིས་སྒར་ནང་སྔོ་ཚལ་ཚོང་འདྲེན་བྱེད་ཀྱི་ཡོད་པ་དང་། དེ་ཡང་གཞིས་མི་རྣམས་ལ་གཅིག་ནས་རིམས་ནད་འགོས་ཁྱབ་མི་ཡོང་བའི་ཆེད་དུ་དང་། གཉིས་ནས་སྔོ་ཚལ་སྣ་ཁ་འཛོམས་པོ་དང་རིན་གོང་འཚམ་པའི་ཐོག་ནས་ཆད་ལུས་མེད་པར་བགོ་འགྲེམས་ཐུབ་ཆེད་དུ་ཡིན་པ་རེད་འདུག། མི་མང་ལ་ཐུབ་པའི་བཟོ་ཡ་ཆེད་དུ་ངེད་ཀྱིས་ནི་ང་རང་དང་དུ་ལེན་ནས་ནི་ཚལ་དུ་ཉོས་ནས་ཕར་དེ་རིང་མི་མང་ལ་དུ་མི་ཚང་སོང་ས་དགོང་དག་ལ་མར་ཚལ་བགོ་འགྲེམས་ཞུ་ཡ་འགྲོ་ཡ་ཡིན། མར་དོན་མོ་གོ་ཆེ། གཉིས་པ་དེ་ལ་ཨ་ནི་དེ་རིང་གི་ཚལ་དེ་ངེད་ཀྱིས་ཧ་ལམ་དུ་བལྟས་པས་ན་ཕལ་ཆེར་ཀུན་ཊལ་12་ཙམ་ཅིག་ཕར་ཚལ་དུ་ཁྱེར་བཙོང་ཨ་ལུ་སབ་ཇི་པུ་ར་བརྩིས་ནས་ཀུན་ཊལ་12་ཙམ་མར་ཁྱེར་དུ་ཡོད། དེ་འདྲ་ཞུ་ཡ་ཡིན། དེ་ཡང་བདེ་སྐྱིད་གླིང་གི་ཕྱི་རྒྱལ་རྣམ་པའི་ངོས་ནས་ཁོང་ལ་གཞིས་སྒར་ནང་དུ་སྔོ་ཚལ་འཚོང་ཆོག་པའི་ཆོག་མཆན་སྤྲད་པ་མ་ཟད། སྒྲིག་གཞི་ཁག་ཅིག་ཀྱང་གཏན་འབེབས་བྱས་ཡོད་འདུག། བདེ་སྐྱིད་གླིང་ནང་ལོགས་ལ་ང་རང་ཚོ་བོད་མི་གཅིག་གིས་བཙོང་ཡ་བྱས་པ་རེད། ཨ་ནི་བོད་མི་འདི་ཡང་ཁོ་རང་གིས་ཁོ་རང་ལ་ཡང་གོ་སྐབས་འདི་ཆུ་ཚོད་24་ཡོད་རེད། ཆུ་ཚོད་24་ནང་ལ་ཡང་ག་འདྲས་སྐོར་ར་རྒྱག་ནས་འགྲིག་གི་ཡོད་རེད། ཡིན་ནའི་གས་ཁོ་རང་གིས་འདི་གས་ཁོ་རང་གིས་ཁས་ག་རེ་ལེན་དགོས་ཀྱི་ཡོད་རེད་ཟེར་ན། འདི་གཞིས་ཆགས་ནང་ལ་ཡང་ཆ་ཚང་ཅིག་སྙོབ་པ་དང་གོང་ཚད་ཡང་ང་ཚོ་གི་ནམ་རྒྱུན་རྒྱ་གར་ལས་གོང་ཆུང་བ། དེ་གས་དེ་ཡང་ང་ཚོས་ཁོ་རང་ཚོ་ལ་བྱེད་དགོས་ཀྱི་རེད་ལབ་ནས་ལབ་པ་ནང་བཞིན་གྱི་ཁོ་རང་ཁས་ལེན་པའི་ཐོག་ནས་ཨ་ནི་དེ་ཆ་ཚང་ཅིག་ཁོ་རང་གིས་བཙོང་ཡ་བྱས་པ་རེད། འདི་ཡང་ཁོ་རང་གིས་ང་ཚོའི་ཏོག་དབྱིབས་ནད་གཞི་དེ་གི་གནད་དོན་དེ་མཚམས་མ་ཆགས་བར་དུ་དེ་བར་དུ་ལ་ཡང་ཨ་ནི་ཁོ་རང་གིས་བཙོང་དགོས་ཀྱི་ཡོད་རེད་ཟེར་ནས་ཞུ་གི་ཡོད། གཞི་རྩའི་རྒྱ་གར་ཡོངས་ལ་རིམས་ནད་གསར་པ་སྔོན་འགོག་གི་ལས་གཞི་འགྲོ་བཞིན་པའི་སྐབས་འདིར། སྔོ་ཚལ་སོགས་བཟའ་བཅའི་རིགས་ཉོ་ཚོང་བྱེད་ཆོག་པའི་ཆོག་མཆན་ཡོད་ཀྱང་། འོན་ཀྱང་སྔོ་ཚལ་ཉོ་ཚོང་བྱེད་པར་ངེས་པར་ཁྲིམས་མཐུན་གྱི་ལག་ཁྱེར་དགོས་ཀྱི་ཡོད་པ་ལྟར། ཁོང་གིས་ལག་ཁྱེར་ཆ་ཚང་ཞུས་པའི་ཐོག་ནས། གཞིས་མི་རྣམས་ལ་མུ་མཐུད་ནས་སྔོ་ཚལ་གྱི་མཐུན་རྐྱེན་སྤྲོད་རྒྱུ་ཡིན་པ་རེད་འདུག། སྤྱིར་བཏང་གཞིས་སྒར་ཁག་གི་སྔ་ཚུད་ནས་བཟའ་བཅའ་སྐམ་པོའི་རིགས་གྲ་སྒྲིག་ཟིན་ཡོད་ཀྱང་། སྔོ་ཚལ་སོགས་རྒྱུན་ལྡན་ནས་ཉོ་ཚོང་བྱེད་དགོས་པའི་མཐུན་རྐྱེན་ཁག་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། བདེ་སྐྱིད་གླིང་གི་གཞིས་མི་བསོད་ནམས་ལགས་ནས་སྔོ་ཚལ་སོགས་མི་རག་པའི་དཀའ་ངལ་དང་། དེ་བཞིན་རིན་གོང་ཐོག་དཀའ་ངལ་མི་འཕྲད་པའི་ཆེད་དུ། ལས་གཞི་འདི་སྤེལ་བར་བརྟེན། གཞིས་མི་རྣམས་ཀྱི་སེམས་ཁྲལ་གྱི་ཁུར་པོ་ཡང་དུ་འགྲོ་རྒྱུའི་རེ་བ་ཆེན་པོ་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བོད་ཀྱི་རྒྱལ་ས་ལྷ་ས་ནང་ཏོག་དབྱིབས་ནད་དུག་སྔོན་འགོག་གི་ལས་དོན་ཚགས་ཚུད་བྱས་པའི་དབང་གིས་ནད་པ་གསར་པ་ཐོན་མེད་ལྟར། ད་ཆ་རྒྱལ་ས་ལྷ་ས་ནང་གི་ཁྲོམ་ར་ཡོད་ཚད་སྒོ་ཕྱེ་བ་དང་། དེ་བཞིན་རྒྱ་ནག་ནས་བོད་ལ་ཕྱིར་ལོག་བྱེད་མཁན་ཚོང་པ་དང་། ཨར་ལས་འཛུགས་སྐྲུན་བྱེད་མཁན་ཇེ་མང་འགྲོ་བཞིན་ཡོད་པས། བོད་མི་ཚོ་འཕྲོད་བསྟེན་ཐོག་ལ་ཡང་ཡིད་གཟབ་བྱེད་བཞིན་པའི་གནས་ཚུལ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་བོད་མི་ཞིག་གིས་ངོ་སྤྲོད་གནང་འདུག། ཡང་བོད་མི་དེ་གིས་ཉེ་ཆར་བོད་ཁམས་རྟའུ་རྫོང་དུ་ཏོག་དབྱིབས་ནད་དུག་འགོས་མཁན་ནད་པ་ཁག་ཅིག་ཐོན་བཞིན་པ་དེ་དག་དྲག་སྐྱེད་ཡག་པོ་བྱུང་ཡོད་པ་ངོ་སྤྲོད་དང་སྦྲགས། རྩ་བའི་བོད་ཀྱི་རྒྱལ་ས་ལྷ་ས་ནང་ཟ་ཁང་དང་ཚོང་ཁང་ལས་གྲྭ་སོགས་སྒོ་ཕྱེ་ཡོད་ནའང་། དགོན་སྡེ་ཁག་གི་ནང་མཆོད་མཇལ་གཏོང་གི་མེད་སྐོར་བོད་མི་དེ་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། ཏོག་དབྱིབས་ནད་དུག་ཁྱབ་གདལ་དེ་གི་རྐྱེན་པས་མི་འོག་གི་སེམས་ཁམས་ལ་རང་བཞིན་དཀའ་ངལ་ཡོང་གི་ཡོད་པ་བཤད་མི་དགོས་པ་གནས་སྟངས་ཡིན་འདུག། དེ་གི་གདོང་ལེན་ཆེད་དུ་བོད་མི་ཁག་ཅིག་གིས་ཁ་འདོན་དགེ་སྦྱོར་དང་། དེ་བཞིན་གླུ་ལེན་པ། ཡང་ཁག་ཅིག་གིས་སྔ་མོ་གི་ལོ་རྒྱུས་བཤད་པ་དང་། རང་གི་ཁང་པ་ནང་གི་ད་ཙག་གེ་ཙིག་གེ་གཙང་སེལ་བྱེད་བཞིན་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་འདུག། གནས་ཚུལ་རྒྱས་པ་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཏོག་དབྱིབས་ནད་དུག་ཀོ་ཝིད་19་ཞེས་པའི་ནད་ཡམས་དེ་བཞིན་འཛམ་གླིང་ཡུལ་གྲུ་གང་སར་ཁྱབ་གདལ་དུ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་འོག་འདི་ག་རྒྱ་གར་ནང་དུའང་ཟླ་བ་འདིའི་ཕྱི་ཚེས་25་ནས་བཟུང་བདུན་ཕྲག་གསུམ་རིང་རྒྱ་གར་རྒྱལ་ཡོངས་སྒོ་བརྒྱབ་ནས་མང་ཚོགས་སུ་གང་ཕྱིར་ཕེབས་མི་ཆོག་པར་ཚང་མ་རང་ཁྱིམ་དུ་བཞུགས་དགོས་པའི་ལམ་སྟོན་བཀོད་ཁྱབ་བཏང་ཡོད་པ་དང་། ཚང་མས་སོ་སོའི་ཉིན་རེའི་ལས་དོན་རྣམས་བཞག་ནས་རང་ཁྱིམ་དུ་སེམས་འཚབ་དང་འཇིགས་སྣང་འོག་གནས་དགོས་པར་སོང་། ལོ་ན་རྒན་པ་དང་ལྷག་པར་དུ་ལུས་སེམས་གཉིས་ཀྱི་དཀའ་ངལ་ཡོད་པ་རྣམས་ལ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཡོང་རྒྱུའི་ཉེན་ཁ་ཆེན་པོ་ཡོད་དུས། དེའི་ཐད་བོད་ཀྱི་སྨན་རྩིས་ཁང་གི་སྒང་ཏོག་ཡན་ལག་སྨན་པ་ཡེ་ཤེས་ཚེ་རིང་ལགས་ཀྱིས་སེམས་ཁམས་མི་བདེ་བའི་དཀའ་ངལ་ནི་ གཙོ་བོ་རླུང་ཆགས་ཀྱི་ཡོད་པ་དང་། རླུང་འཁྲུགས་པར་བྱེད་པའི་རྐྱེན་གཙོ་བོ་ནི་དུས་བསྟུན་ཟས་སྤྱོད་ལམ་ཡིན་པ་དང་། དུས་དང་གདོན་གྱི་རྐྱེན་ལ་རང་དབང་མེད་པ་དང་། ཡིན་ན་ཡང་ཟས་དང་སྤྱོད་ལམ་གྱི་རྐྱེན་ལ་སོ་སོ་ལ་རང་དབང་ཡོད་དུས་རང་ཉིད་ནས་ཡིད་གཟབ་བྱ་དགོས་སྐོར་ཁོང་ནས་གསུང་གི་འདུག། ད་ཟས་དང་སྤྱོད་ལམ་ལ་ད་གཙོ་བོ་སོ་སོའི་གི་ད་ནང་ལ་བཞུགས་སྡོད་དུས་སྐབས་ལ་དུས་རྒྱུན་ནས་ཇི་ལྟར་ཚོགས་རེད། ནམ་རྒྱུན་གྱི་ད་རླུང་དང་ད་སེམས་ཁམས་ལ་གནོད་པའི་གི་ཨ་ནི་ཟས་དེ་འདྲ་ཡོད་རེད་བ། དེ་ཚོ་རིགས་དེ་ཨ་ནི་སྤང་དགོས་རེད། དཔེར་ན་ཆ་བཞག་ན་ད་ང་ཚོའི་གི་ག་རེ་ཟེར་དགོས་རེད། ཇ་ཐང་བཏུང་བསྡད་དེ་འདྲ་དང་། ཡང་ཚིག་ཇ་དེ་འདྲ་ད་ཀོ་ཧྥི་དེ་འདྲ་བཏུང་བསྡད་དང་། ཡང་ཅིག་ག་རེ་ཟེར་དགོས་རེད། ཀེ་ཧྥིན་ལབ་ར་ད་ང་ཚོའི་ནམ་རྒྱུན་གྱི་ད་ག་རེ་ཟེར་དགོས་རེད། རྫས་དེ་འདྲ་ཡོད་པའི་གི་ཨ་ནི་ཇ་དང་ཡང་ཆུ་མངར་མོ་དེ་འདྲ་བཏུང་བསྡད་དེ་ཚོའི་རིགས་དེ་སྤང་དགོས་རེད། དེ་བཞིན་ཡང་མིའི་སེམས་ཁམས་ལ་ཕན་པའི་ཟས་སྤྱོད་གང་བསྟེན་དགོས་མིན་ཐད་ཁོང་ནས་མུ་མཐུད་གསུངས་དོན་དུ། འོ་མ་ཚ་པོ་དེ་འདྲ་དང་། དེ་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཁ་ལག་བཅུད་ཆེན་པོ་ཡོད་པ་དེ་འདྲ་རིགས་དེ་ཨ་ནི་བསྟེན་པ་ཡིན་ན་རླུང་ལ་ཕན་གྱི་རེད། རླུང་ལ་ཕན་སོང་ན་སོ་སོའི་གི་སེམས་ཁམས་དང་དེ་ཚོ་ལ་ཅིག་མ་གནོད་པ་ཡོང་གི་རེད། ཨ་ནི་ཡིད་ཀྱི་ངོས་ནས་ད་སོ་སོའི་གི་རེད། ད་ནད་ཡམས་འདིའི་སྐོར་ལ་ད་ཅིག་གསར་འགྱུར་གྱི་ལམ་ཁ་ནས་ཡང་ཅིག་མི་འདི་འདྲས་ཅིག་མི་འདི་ག་ཞིག་གྲོངས་ཤག་ནད་ཡམས་འདིའི་རྐྱེན་གྱིས། ས་ཆ་འདི་ག་ས་ནད་ཡམས་འདི་འདྲས་ཅིག་ཕོག་ཤག་འདི་འདྲས་ལབ་ཡ་བྱོས་ར། དེ་ཚོའི་སྐོར་ལ་ད་གསར་འགྱུར་ཉན་པ་དང་། ཡང་དེ་ཚོའི་སྤྱི་ཚོགས་དྲ་ལམ་འདི་བ་ཉན་ཡོང་དུས་ག་ལ་ཡང་སོ་སོའི་གི་བསམ་བློ་དེ་འདྲས་འཁོར། ཨ་ནི་སོ་སོའི་སེམས་ཁམས་འཁྲུག་དེ་འདྲས་ཡོང་བསྡད་ཡོད་རེད། དེ་ཚོའི་རིགས་འདི་ད་ཟས་དང་སྤྱོད་ལམ་གྱི་སྒོ་ནས་ཨ་ནི་སོ་སོའི་གི་སྤང་ཐབས་བྱུང་རེད་དེ་ཞུ་ཡིན་ལ། ད་རེས་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་ཚང་མ་སོ་སོའི་ལས་དོན་རྣམས་བཞག་ནས་རང་ཁྱིམ་དུ་གནས་ཡོད་དུས། དུས་ཡུན་ཉིན་གྲངས་21་རིང་ཁྱིམ་ཚང་སོ་སོའི་ནང་རང་གི་ནང་མི་བུ་ཕྲུག་ལ་ཏོག་དབྱིབས་ནད་ཡམས་དང་ལྷག་པར་དུ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་སོགས་མི་ཡོང་བའི་ཆེད་དུ་གང་གནང་གི་ཡོད་མེད་སྐོར་བོད་མི་ཁག་ཅིག་ལ་བཅར་འདྲི་ཞུས་པར། སྒང་ཏོག་བདེ་ཆེན་གླིང་གནས་སྡོད་བོད་མི་ངག་དབང་བློ་བཟང་ལགས་ཞུ་བ་ཞིག་ནས། ཁོང་ནས་གཙོ་བོ་ཉེ་ཆར་རང་གཞུང་ཆོས་རིག་ལས་ཁུངས་ནས་རྒྱལ་བའི་སྐུ་ཕྱྭ་དང་ཏོག་དབྱིབས་ནད་ཡམས་གང་མྱུར་སེལ་ཆེད་ཞབས་རིམ་དང་གཟུངས་སྔགས་ཁག་ཅིག་སྒྲུབ་དགོས་པའི་གསལ་བསྒྲགས་འབྱོར་བ་བཞིན། ཁོང་ནས་གང་ཐུབ་ཀྱིས་ཞབས་རིམ་དང་གཟུངས་སྔགས་གསོག་པ་དང་། ཡང་སྐབས་རེ་ཁོ་རང་བོད་གཞས་ལ་དགའ་མོས་ཆེན་པོ་ཡོད་དུས་བོད་གཞས་རིགས་སྦྱོང་བརྡར་གནང་ནས་རང་ཁྱིམ་དུ་སྡོད་ཡོད་པ་ཁོང་ནས་གསུང་གི་འདུག། ནས་རྡ་རམ་ས་ལ་ནས་བཀའ་རྒྱ་ཕེབས་ནས་ཟེར་ནས་ནི་སྒྲོལ་མའི་གི་སྔགས་དང་ནི་མ་ཎི་དང་འདི་ཚོ་བསགས་ནས་དུས་ཚོད་འགྲོ་གི་འདུག། འདི་གཅིག་པོ་མིན་པར་ང་རང་ནས་དུས་རྒྱུན་ནས་གཞས་འདི་འདྲའི་བོད་པའི་གཞས་དང་འདི་འདྲའི་ལ་དགའ་པོ་ཡོད་ཙང་འདི་འདྲའི་གཞས་འདི་འདྲའི་སྦྱང་གི་བྱས། འདི་ནི་ཞོར་ལ་མ་ཎི་བསགས། སྒྲོལ་མ་འདི་ཚོ་བསགས་འདུག་བྱས་ནས་ནི་དུས་ཚོད་འཁྱོལ་འགྲོ་གི་འདུག། དེ་བཞིན་སྒང་ཏོག་ནང་གནས་སྡོད་བོད་རིགས་བློ་བཟང་རྡོ་རྗེ་ལགས་ནས་ཀྱང་ཁོང་ནང་མི་དང་ལྷན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་སྔ་མོའི་བོད་ཀྱི་ལོ་རྒྱུས་སོགས་གླེང་བ་དང་རང་ཁྱིམ་གཙང་བཟོ་བྱས་ནས་སྡོད་ཡོད་ཅེས་གསུང་གི་འདུག། ད་ཕྱི་ལོགས་ལ་ཡང་ཨ་ནི་བཟའ་ཆས་ཀྱི་རིགས་མ་གཏོགས་ཚོང་ཁང་ཚང་མ་སྒོ་བརྒྱབ་ཡོད་རེད། ང་ཚོ་ནང་ལ་ཡང་བསྡད་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ས་གནས་གང་ས་ལ་ཡང་བཀའ་སློབ་གནང་བའི་DVD་གློག་བརྙན་ཨ་ནི་བལྟས་ནས་བསྡད་པ་དང་། ནང་མི་ཕན་ཚུན་སྔོན་མའི་ལོ་རྒྱུས་བཤད་ནས་བསྡད་ཡོད། ཡང་ད་རེས་ཀྱི་ཉིན་གྲངས་21་རིང་གི་རྒྱ་གར་རྒྱལ་ཡོངས་སྒོ་བརྒྱབ་པའི་རིང་འདི་ག་ས་གནས་སུ་མང་ཚོགས་ལ་ཛ་དྲག་གི་དཀའ་ངལ་རིགས་མི་ཡོང་བའི་ཆེད་དུ་ཟ་འབྲུའི་རིགས་དང་སྨན་ཁང་དང་སྨན་རིགས་བཙོང་མཁན་སོགས་ཀྱི་མཐུན་རྐྱེན་སྦྱོར་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བལ་ཡུལ་གཞུང་གིས་ཏོག་དབྱིབས་ནད་དུག་ཁྱབ་གདལ་མི་འགྲོ་བའི་ཆེད་དུ་བདུན་ཕྲག་གཅིག་རིང་རྒྱལ་ཡོངས་སྒོ་བརྒྱབ་པའི་རྐྱེན་གྱིས་རི་བོ་ཇོ་མོ་གླང་མ་གི་མངའ་ཁུལ་དུ་ལྷག་པའི་ཕྱི་རྒྱལ་ཡུལ་སྐོར་བ་རྣམས་གནམ་ཐང་ནས་རྒྱལ་ས་ཁ་ཐ་མན་ཌུ་ལ་དབོར་འདྲེན་བྱས་ཡོད་པ་དང་། དབོར་འདྲེན་བྱས་པའི་ཕྱི་རྒྱལ་བ་ཚོ་ཁ་ཐ་མན་ཌུ་ནས་སོ་སོའི་ཕ་ཡུལ་དུ་ལོག་རྒྱུ་གི་འཆར་གཞི་ཡོད་པ་རེད། རེས་གཟའ་ཕུར་བུ་དང་པ་སངས་ཉིན་ལུ་ཁ་ལ་གནམ་ཐང་ནས་ཐ་ར་ཨེར་ཞེས་པའི་གནམ་གྲུ་ལས་ཁུངས་ཀྱིས་མི་གྲངས་16་ཤོང་བའི་གནམ་གྲུ་ཉིན་རེ་ལ་ཐེངས་གཉིས་རེ་བཏང་ནས་སྤྲོ་འཆམ་པ་རྣམས་ཁ་ཐ་མན་ཌུ་དབོར་འདྲེན་བྱས་ཡོད་པ་དང་། དེ་བཞིན་གཟའ་སྤེན་པ་ཉིན་གནམ་གྲུ་ལས་ཁུངས་གཞན་གཉིས་ཀྱིས་ཀྱང་ལུ་ཁ་ལ་གནམ་ཐང་ནས་ཕྱི་རྒྱལ་བ་དབོར་འདྲེན་བྱ་རྒྱུ་འགོ་འཛུགས་བྱས་ཡོད་ལྟར། ཉུང་མཐར་གནམ་གྲུ་ཐེངས་10་ཙམ་འཕུར་སྐྱོད་བྱ་རྒྱུ་བྱས་ཡོད་པ་རེད། གངས་རི་ཇོ་མོ་གླང་མ་རི་འཛེག་མཁན་དང་ཐག་རིང་ལྗོངས་རྒྱུ་བྱེད་མཁན་སོགས་ཁྱོན་བསྡོམས་བལ་ཡུལ་ནང་ཕྱི་རྒྱལ་བ་ཁྲི་1་ཙམ་བལ་ཡུལ་སྒོ་བརྒྱབ་པའི་སྐབས་འགྲོ་སྐྱོད་མ་ཐུབ་པར་ལྷག་ཡོད་ལུགས་བལ་ཡུལ་གྱི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱིས་རོབ་རྩིས་གནང་འདུག། ཏོག་དབྱིབས་ནད་དུག་སྔོན་འགོག་ཆེད་བལ་ཡུལ་གཞུང་གིས་མི་མང་ཚོ་ལ་ཕྱི་ལ་འགྲོ་སྐྱོད་མི་ཆོག་པར་ནང་དུ་བསྡད་དགོས་པ་བཀའ་རྒྱ་བཏང་བ་དེའང་སྤྱི་ཟླ་4་བ་གི་ཟླ་10་ཙམ་དུ་ཕར་འགྱངས་གནང་སྲིད་ལུགས་Nepal Times་ཞེས་པའི་བལ་ཡུལ་གསར་ཁང་གིས་གནས་ཚུལ་སྤེལ་འདུག། སྨན་པ་བསྟན་འཛིན་མཐའ་ཡས་ལགས་ཀྱིས་ནད་པ་སྨན་བཅོས་སྐབས་བོད་ཀྱི་གསོ་བྱེད་སྨན་དང་རྒྱ་ནག་གི་སྨན་གཞུང་ཟུང་འབྲེལ་ཐོག་ལག་བསྟར་གནང་ཡོད་པ་རེད། བློ་བྷེ་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། སྨན་པ་བསྟན་འཛིན་མཐའ་ཡས་ལགས་ཀྱིས་བོད་ནང་གི་སྨན་པ་གྲགས་ཅན་ཨ་ཁུ་བསྟན་ཁོ་ཚང་སོགས་ཚད་ལྡན་གྱི་བཤེས་གཉེན་སྨན་པ་དུ་མ་གི་ཞབས་ལ་གཏུགས་ཏེ། བོད་དང་རྒྱ་ནག་གི་སྲོལ་རྒྱུན་སྨན་བཅོས་ལག་ཐབས་བཅས་ལ་སློབ་སྦྱོང་གཏིང་ཟབ་ཀྱིས། རྒྱ་གར་དུ་སྨན་རྩིས་ཁང་གི་སྨན་པ་བཀའ་བཅུ་པ་སློབ་མཐར་སོན་རྗེས། སྨན་རྩིས་ཁང་གི་སྨན་ཁང་ཁག་ཏུ་མི་ལོ་27གྱི་རིང་ནད་པ་ལ་སྨན་བཅོས་དང་གོང་ས་མཆོག་གི་གམ་བཅར་སྨན་པ་བཅས་གནང་བཞིན། ཕྱི་ནང་གི་ནད་པ་འདྲ་མིན་ལ་བྱམས་བརྩེ་ཆེན་པོ་གི་ཐོག་ནས། བོད་དང་རྒྱ་ནག་གི་སྲོལ་རྒྱུན་ལག་ཐབས་བརྒྱུད་དེ་སྨན་བཅོས་གནང་གི་ཡོད་ཅིང་། ལྷག་པར་ཁོང་གིས་རྒྱ་ནག་གི་སྲོལ་རྒྱུན་སྐམ་ཁབ་དང་མེ་བཙའི་བཅོས་ཐབས་དེ་ཚོ་བོད་སྨན་དང་ཟུང་འབྲེལ་གྱི་སྒོ་ནས་སོང་ན། ནད་རིགས་མང་བོ་ཟིག་གི་ཕན་ཐོགས་ཆེན་པོ་ཡོད་པ་ཁོང་གི་ཉམས་མྱོང་གིས་ར་སྤྲོད་བྱུང་བ་ངོ་སྤྲོད་གནང་གི་འདུག། སྤྱིར་བཏང་ཟིག་གི་སྐམ་ཁབ་ཁོ་རང་གི་ད་རྒྱ་ནག་འདྲ་བོ་ཡིན་ཟིག་གི་སྐམ་ཁབ་ཁོ་རང་གི་མཐོ་སློབ་ཀྱི་སྐམ་ཁབ་ཁོ་རང་གི་སྨན་པ་ལོགས་སུ་ཡོད་རེད། སྐམ་ཁབ་གཅིག་པོ་མ་གཏོགས་བེད་སྤྱོད་མ་བཏང་མཁན་དེ་འདྲ་མང་པོ་ཡོད་རེད། རེད་ཡིན་ན་ཡང་ད་ང་རང་ཚོ་དེ་རིང་ནས་སྐམ་ཁབ་དེ་རིང་ནས་དཔེ་ཆེད་ལས་རང་དཔེ་གཏིང་ཟབ་པོ་གི་ཐོག་ནས་ཡོད་ར། འགྲོ་ཡ་གི་དུས་ཚོད་མང་པོ་དུས་ང་རང་ཚོ་བོད་སྨན་དེ་བོད་པའི་སྨན་གཞུང་གི་རིག་པ་དེ་ཟིན། དེའི་སྒང་ལ་དེ་ནས་བོད་སྨན་གྱི་སྨན་བཅོས་བྱས། བོད་སྨན་གྱི་ད་ཟས་དང་སྤྱོད་ལམ་སྨན་བཅོས་ད་གི་གཞི་བྱས་གི་བེད་སྤྱོད་བཏང་། དེ་ནས་གཅིག་གི་ཁ་ཐུག་ལ་འདིའི་སྐམ་ཁབ་ཀྱི་ལག་ཐབས་དེ་བེད་སྤྱོད་བཏང་། མཉམ་དུ་བེད་སྤྱོད་སྡེབ་ཡོང་ན་ད་དམིགས་བསལ་གྱི་ནད་པ་མང་པོ་ལ་ཕན་ཐོགས་ཀྱི་འདུག། དམིགས་བསལ་གྱི་རྩ་དཀར་གྱི་ན་ཚ། ཡང་མགོ་ན་དེ་ཡ་ལ་སོགས་པ། དེ་ནས་དེ་ནང་བཞིན་ཡང་གྲིབ་སྐྱོན་ང་ཚོ་གྲིབ་སྐྱོན་ཕོག་བསྡད་ཀྱི་འདུག། གཟུགས་པོ་ཕྱེད་ཀ་ཅིག་བཞད་འགྲོ་ཡ་ལ་སོགས་པ་གི་དེའི་རིགས་ལ་ཧ་ལས་པ་དམིགས་བསལ་གྱི་ཕན་པོ་ཡོང་གི་འདུག། སྤྱི་ལོ་1985ལོར་སྨན་པ་བསྟན་འཛིན་མཐའ་ཡས་ལགས་མཛོད་དགེ་བཞག་སྡོམ་དུ་ཉམས་གསོག་ཏུ་བཏང་སྐབས། བུད་མེད་ནད་པ་ཧ་ཅང་ཚབས་ཆེན་ཟིག་སྨན་པ་བསྟན་ཁོ་ལགས་ཀྱིས་སྐམ་ཁབ་བརྒྱབ་སྟེ་མངོན་གསལ་དོད་པོའི་དྲག་སྐྱེད་བྱུང་བར་བརྟེན། སྐམ་ཁབ་ནི་སྨན་བཅོས་ལག་ཐབས་ཧ་ཅང་དམིགས་བསལ་བ་ཟིག་ཏུ་མཐོང་སྟེ། རྒྱ་ནག་གི་སྲོལ་རྒྱུན་སྐམ་ཁབ་ལ་སློབ་སྦྱོང་ཉམས་མྱོང་གསོག་འགོ་བཙུགས་ཡོད་པ་རེད། སྨན་པ་བསྟན་འཛིན་མཐའ་ཡས་ལགས་ཀྱིས་སྤྱི་ལོ་1987ལོར་རྒྱ་གར་གྱི་ནང་བཙན་བྱོལ་དུ་ཡོང་སྐབས་ཀྱང་། དོ་སྣང་ཆེན་པོས་རྒྱ་ནག་གི་སྲོལ་རྒྱུན་སྐམ་ཁབ་ཀྱི་དེབ་ཁ་ཤས་བསྣམས་ཕེབས་པ་དང་མཚུངས། ཕྱིས་སུ་སྐམ་ཁབ་ཀྱི་དེབ་གཞན་ཁག་ཅིག་ཀྱང་ཁ་སྣོན་གྱིས། སྐམ་ཁབ་དང་མེ་བཙའི་བཅོས་ཐབས་ཟེར་བ་དང་། ཡང་སྐམ་ཁབ་དང་མེ་བཙའི་རྣམ་བཤད་དུ་འབོད་པའི་དེབ་ཆེན་པོ་གཉིས་རྩོམ་སྒྱུར་གནང་ཡོད་པ་རེད། རྒྱ་མིའི་གཞུང་གི་ད་དོན་ལྔ་སྣོད་དྲུག་གི་འགྲོ་སྟངས་ཟེར། དོན་ལྔ་སྣོད་དྲུག་བྱེད་ལས། ཡང་དེ་ཟེར་ང་ཚོ་བོད་པ་ལ་དེ་འདྲའི་རང་ཤུགས་ཆེན་པོ་ཁ་གསལ་པོ་ཡོད་མ་རེད། ད་ནི་འདིའི་ནང་ལ་ཡང་རྒྱ་མིའི་གི་ནང་ལ་ཡང་དཔེ་ཡག་པོ་ཡོད་རེད། ཅིག་དོན་སྙིང་ག་ག་རེ་ཡོད། གློ་བ་ག་འདྲ་ཡིན་མིན་དེ་ནི་དོན་ལྔ་སྣོད་དྲུག་གི་སྐོར་དུ་དེ་ཁ་གསལ་པོ་ཡོད་རེད། སྨན་པ་བསྟན་འཛིན་མཐའ་ཡས་ལགས་ཀྱིས་བོད་སྨན་དང་སྐམ་ཁབ་ཀྱིས། དེང་དུས་ཕྱི་ལུགས་སྨན་གྱིས་ཕན་དཀའ་བའི་ནད་རིགས་མང་བོ་ལ་ཕན་གི་ཡོད་པས། ཁོང་གི་རེ་བ་ལ་སྲོལ་རྒྱུན་དང་དེང་རབས་ཕྱི་ལུགས་ཟུང་འབྲེལ་གྱི་སྨན་ཁང་ཆེན་པོ་ཟིག་བརྒྱབ་ཐུབ་ན། ཧ་ཅང་ཕན་ཐོགས་ཆེ་བར་མཐོང་བ་ངོ་སྤྲོད་གནང་གི་འདུག་ཅིང་། སྔོན་མ་ཨེམ་ཆི་བློ་བཟང་དབང་རྒྱལ་ལགས་བླ་སྨན་བཞེངས་བཞག་སྟེ་ཁོང་གིས་དེ་དཔེ་ཤ་ཁ་ཏག་ཏག་དེ་ནི་ཁ་ཆེམས་བཞག་ཡོད་རེད། ད་ང་འདི་མི་ཚེ་འདི་ལ་ཅིག་དེང་སང་གི་ཚན་རིག་གི་སྨན་དང་ང་ཚོ་བོད་སྨན་གྱི་བོད་པའི་སྨན་རྩིས་ཁང་བོད་སྨན་གྱི་ཟུང་འབྲེལ་གྱི་སྨན་ཁང་ཆེན་པོ་ཟིག་རྒྱག་ཡ་ལ་ང་ཧ་ལས་རེ་བ་ཆེན་པོ་ཡོད། ང་ཅིག་འབད་བརྩོན་ཅན་རྒྱག་ད་ལྟ་སོང་ཙང་གི་ཁྱོན་ནས་བྱུང་མ་སོང་། ད་ཁྱོད་རང་ཚོ་ཅིག་དགོས་རེད་ལབ་སོང་དེ་འདྲ་གསུངས་ཡོད་རེད། དེ་བྱེད་དུས་ང་ཚོ་དེང་སང་བསམ་བློ་བཏང་ནས་དངོས་གནས་དྲང་གནས་དེ་འདྲ་ཟིག་བྱུང་བ་ཡིན་ན་དཔེ་བརྟག་དཔྱད་བྱེད་ཡ་དང་དེར་ག་རེ་ཡོད་ན་ཕྱི་ལུགས་ཀྱི་ཆ་ཚང་ང་ཚོ་ཆ་རྐྱེན་ཚང་བྱས། དེ་ནས་དེ་མཉམ་དུ་ཡང་ཅིག་ཛ་དྲག་ཁ་ཐུག་ལ་སྨན་བཏང་དགོས་ཡ་ལ་སོགས་པ་དེ་འདྲའི་གང་ལ་གང་འཚམ་ཡོད་པ་བྱས། ད་གཙོ་ཆེ་ཤོས་དེ་སྨན་བཅོས་བྱེད་ཡ་དེ་ང་རང་ཚོ་བོད་སྨན་རང་གི་ལག་ལེན་བྱས། སྨན་ཨ་མ་རེད། སྨན་གྱི་ནང་ལ་ཐང་བྱས་རི་བོ་སྡེ་དགེ་ལབ་ནས་སྨན་སྣ་ཁ་མང་པོ་བཟོ་བཏང་ཡོད་རེད། སྨན་པ་བསྟན་འཛིན་མཐའ་ཡས་ལགས་ནི་སྤྱི་ལོ་1965ལོར་མདོ་སྨད་རྔ་བ་ཕྱུག་ཚང་དུ་འཁྲུངས་པ་དང་། ཡུ་རོབ་རྒྱལ་ཁབ་ཁག་འདྲ་མིན་དང་ཨུ་རུ་སུ་སོག་པོ་དང་ཐའེ་ཝན། སིང་ག་པོར་དང་ཐའི་ལེན་ཌི་སོགས་ཀྱི་ནང་གཏམ་བཤད་དང་ནད་པར་སྨན་བཅོས་སུ་སྐོར་སྐྱོད་གནང་མྱོང་ཡོད་པ་དང་། ད་ལྟ་བཞུགས་སྒར་བོད་ཀྱི་སྨན་རྩིས་ཁང་དུ་ཕྱག་ལས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་གིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཡིན། རྒྱ་ནག་གཞུང་གིས་བོད་ནང་དང་རྒྱ་ནག་ནང་ཏོག་དབྱིབས་ནད་དུག་སྐོར་གནས་ཚུལ་སྐད་འབོད་བྱེད་མཁན་ལ་དོ་དམ་བྱེད་བཞིན་ཡོད་པ། ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་ལ་ལྟ་ཞིབ་གནང་མཁན་རང་དབང་ཁང་པས་ཐུགས་འཚབ་ཡོད་པ་འགྲེལ་བརྗོད་གནང་འདུག། འདིའི་སྐོར་གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལྟ་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་ཀོ་བིད་19འཛམ་གླིང་གང་སར་ཁྱབ་གདལ་འགྲོ་བའི་དཀའ་ཚེགས་ཆེ་བའི་དུས་འདིར། འཛམ་གླིང་ནང་དུ་གཅིག་སྡུད་དབང་འཛིན་གཞུང་གི་དཔོན་རིགས་ཚོས་ནད་ཡམས་ལ་ཁག་དཀྲི་བྱས་ཏེ་སྨྲ་བརྗོད་རང་དབང་དང་སྤྱི་ཚོགས་དྲ་རྒྱ་བཀོལ་སྤྱོད་ཀྱི་རང་དབང་མེད་པ་བཟོས་ཏེ། འཛམ་གླིང་གི་དམངས་གཙོ་ལ་ཉེན་ཁ་གསར་པ་ཞིག་བཟོ་བཞིན་ཡོད་པ། ཨ་རིའི་རང་དབང་ཁང་པའི་གཙོ་འཛིན་མའི་ཁལ་ཇེ་ཨེབ་ར་མོ་ཝིས་ལགས་ཀྱིས་འགྲེལ་བརྗོད་གནང་བ་དང་། ཨ་མི་རི་ཀའི་རང་དབང་ཁང་པས་ཕྱི་ཟླ་3པའི་ཚེས་19ཉིན་དེར་གདོང་ལེན་བྱེད་ཕྱོགས་ཀྱི་འབོད་སྐུལ་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། So we've seen a number of concerning things out of China. First of all, censorship has increased. We've seen this crackdown happening on and offline. རང་དབང་ཁང་པའི་ཟུང་འབྲེལ་ཉམས་ཞིབ་པ་ཨི་ས་བེལ་ལིན་ཛར་ལགས་ཀྱིས། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀོ་བིད་19ཁྱབ་གདལ་ཕྱིན་པའི་ཛ་དྲག་ཆེ་བའི་དུས་འདིར། དྲ་རྒྱའི་ཕྱི་ནང་གཉིས་ཀར་དོ་དམ་དང་། གནས་ཚུལ་འགྲོ་རྒྱུག་སྤྱི་དང་སྤྱི་ཚོགས་སྐད་འཕྲིན་ཝི་ཆེཊ་ཐོག་ལ་བཀག་འགོག་ཧ་ཅང་དོ་ནན་པོ་བྱེད་བཞིན་ཡོད་པ་ནི་སེམས་འཚབ་ཀྱི་གནས་ཚུལ་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བཅར་འདྲི་དང་ལེན་གནང་སྟེ་འགྲེལ་བརྗོད་གནང་ཡོད་པ་རེད། བོད་ནང་དུ་ཆ་མཚོན་ན། རྒྱ་ནག་གཞུང་གིས་བོད་ནང་སྐད་འཕྲིན་ཚོགས་པ་ཁག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་སྐོར་གནས་ཚུལ་སྤེལ་མཁན་ཚོར་དམ་དྲག་འཛིན་བཟུང་བྱས་པའི་གནས་ཚུལ་བྱུང་ཡོད་ཅིང་། སྔ་ལོ་རྒྱ་ནག་གཞུང་གིས་མང་ཚོགས་ཁྲོད་དུ་རྒྱ་ཁྱབ་བརྡ་ཐོ་ཞིག་བཀྲམ་སྟེ། བོད་ནང་གི་མི་སོ་སོས་ཁ་དང་ལག་པར་བདག་པོ་བརྒྱབ་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་ཡི་སྐོར་སོགས་སྐད་འཕྲིན་ནང་དུ་གང་བྱུང་ཤོད་མི་དགོས་པར་གཟབ་གཟབ་བྱེད་དགོས་པ་ལས། བྱ་སྤྱོད་འདི་དག་ཁྲིམས་འགལ་ཡིན་པ་བརྗོད་དེ། ལྟ་ཞིབ་ནན་ཏན་བྱས་ཡོད་པ་བོད་ནང་གི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་ན་ཕྱིའི་རྒྱལ་ཁབ་ཀྱི་དོན་དག་འདི་ནང་ཡོང་བཤད་གཏོང་ཁ་ཟེར་ཁ་ན་ནི། ཡང་ན་ཨ་ཆོ་ཉི་ཟླ་གཉིས་ཀྱི་སྐད་ཆ་འདི་མོ་འདི་བཏང་ནས་བཤད་གཏོང་ཁ་ཟེར་ཁ་ན་ནི། དེ་མོ་གཅིག་ར་མི་ཆོག་གི། དེ་ཅན་གོ་དེ་རྒྱལ་ཁབ་ཀྱི་ཁྲིམས་ལུགས་འགལ་ཡི་འདུག་གི། དུས་ཚོད་24་ཏག་ན་ཝེ་ཤིན་གི་འདི་ཝེ་ཤིན་མར་གོ་སྐད་འཕྲིན་གི་ཚོགས་པ་འདིར་ཀ་བ་གི་དུས་ཚོད་24་ད་ལྟ་རྟོག་ཡེད་ད་འོ་ཟེར། རང་རང་གི་མཉམ་པར་ཤོག་ཟེར་གོ་ནོ་རང་རང་གི། ཡང་སྔ་ལོ་བོད་ནང་གི་མདོ་སྨད་ས་གནས་ཁག་ཅིག་ཏུ་སྐད་འཕྲིན་གྱི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བརྒྱུད་བསྐུར་བྱས་པར་བརྟེན་ནས། བོད་མི་ཁག་ཅིག་ས་གནས་ཉེན་རྟོག་པས་གློ་བུར་འཛིན་བཟུང་བྱས་ཏེ་ཉི་མ་བཅུ་གྲངས་རིང་གཅར་རྡུང་བྱས་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པ་རེད། And the government has actually been tracking down and detaining activists as well as ordinary citizens who shared coronavirus-related information. རྒྱ་ནག་གཞུང་གིས་ད་དུང་ཏོག་དབྱིབས་ནད་འབུ་དང་འབྲེལ་བའི་གནས་ཚུལ་ལྟ་བཤེར་དང་བརྒྱུད་སྐུར་བྱེད་མཁན་གྱི་ལས་འགུལ་བ་དང་མི་སེར་དཀྱུས་མ་ཚོར་རྡུང་རྡེག་དང་འཛིན་བཟུང་དོ་དམ་བྱས་ཡོད་པ་དང་། ཏོག་དབྱིབས་ནད་དུག་གསར་པའི་ནད་ཡམས་ཀྱི་གནས་ཚུལ་བཀག་སྡོམ་བྱེད་པའི་ཐོག་ལ་ད་དུང་། གློག་འཕྲིན་ཁ་པར་ནང་འཕྲོད་བསྟེན་གྱི་གནས་ཚུལ་བཀོལ་སྤྱོད་ལྟ་བཤེར་བྱེད་སའི་མཉེན་ཆས་ Mobile App Alipay ཞེས་པའི་ནང་སོ་ལྟ་མྱུལ་ཞིབ་བྱེད་ཤུགས་ཆེ་རུ་བཏང་སྟེ། ཁ་པར་མཉེན་ཆས་དེའི་བརྒྱུད་ནས་གནས་ཚུལ་ལྟ་ཀློག་དང་བཀོལ་སྤྱོད་བྱེད་མི་ཚོའི་གནས་ཡུལ་ས་ཚིགས་འཚོལ་ཞིབ་བྱས་ཏེ་ཉེན་རྟོག་པར་མཁོ་སྤྲོད་བྱས་ཤིང་། དེའི་བརྒྱུད་ནས་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་ཀྱི་སྐོར་གནས་ཚུལ་ལྟ་ཀློག་བྱས་པ་དང་བརྒྱུད་སྐུར་བྱེད་མཁན་རྩད་གཅོད་བྱས་པ་ནི་ཧ་ཅང་གི་བཙན་སྐུལ་ཆགས་པ་རེད་ཅེས་ཨི་སི་བེལ་ལགས་ཀྱིས་སེམས་འཚབ་དང་སྦྲགས་ནས་འགྲེལ་བརྗོད་གནང་ཡོད་པ་རེད། And of course, doctors are as well, doctors who are sharing information about དམ་དྲག་དང་འགོག་གནོན་གྱི་སྲིད་བྱུས་ལག་བསྟར་བྱས་པ་འདི་ནང་ལས་འགུལ་བ་དང་ལྷག་པར་ནད་ཡམས་འདིའི་སྐོར་ལ་འབྲེལ་ཡོད་སྨན་པ་ཚོའི་གནས་ཚུལ་མང་པོ་ཞིག་ཕྱི་ལ་གོ་རྟོགས་སྤེལ་དགོས་པས་ཁོང་ཚོར་ཉེན་ཁ་ཆེན་པོ་ཆགས་ཡོད་པ་གསུང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཁ་པར་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུས་པ་གི་དོགས་གཞི་འོག་བོད་མི་ལོ་རྒན་པ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བཙན་འཕྲོག་གིས་དོ་དམ་བཀག་ཉར་བྱས་ཡོད་འདུག་ཆབ་མདོ་མངའ་ཁུལ་མདོ་ཁམས་ཚ་བ་མཛོད་དགེ་རྫོང་སྟོང་པར་ཤང་ལྕེ་བ་གྲོང་ཚོ་བོད་ཁྱིམ་ཚང་གི་ཕ་རྒན་ལོ་ན་75ཡིན་པ་འཇམ་དཔལ་རྡོ་རྗེའམ་ཡུལ་མི་ཚོས་བོད་ཆུང་འཇམ་དཔལ་ཞེས་འབོད་པ་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཁ་པར་བརྒྱུད་ནས་ཞུས་པ་གི་དོགས་གཞི་དང་། རྒྱ་གར་དུ་ཡོད་པ་གི་རང་ཉིད་ཀྱི་བུ་མོ་དང་འབྲེལ་བ་བྱས་པ་གི་རྒྱུ་མཚན་གྱིས་སྤྱི་ལོ་2010གི་ཟླ་12ཀྱི་ཟླ་མཇུག་དགའ་ལྡན་ལྔ་མཆོད་ཤར་ལ་ཉེ་བ་གི་ཉིན་ཤས་སྔོན་ཕ་རྒན་འཇམ་དཔལ་དང་ཁོང་གི་བུ་ཚེ་དབང་འཇིགས་མེད་གཉིས་མཛོད་དགེ་རྫོང་གི་རྒྱ་ནག་གི་ཉེན་རྟོག་པས་རང་ཁྱེར་ནས་བཙན་འཕྲོག་གིས་མཛོད་དགེ་རྫོང་དུ་འཛིན་བཟུང་བཀག་ཉར་འོག་འདྲི་རྩད་བྱས་ཡོད་པར། རྒྱ་གར་ལྷོ་ཕྱོགས་ནས་དགེ་བཤེས་བྱམས་པ་ལགས་ཀྱིས། ཟླ་བ་འདི་འོག་གི་སྤྱི་ཚེས་30ཉིན་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། དེ་རིང་གི་མེ་ལོང་གི་ལེ་ཚན་ནང་བོད་ཀྱི་སྲོལ་རྒྱུན་རིག་གཞུང་གཞི་བཞག་སྟེ་དེང་དུས་ཀྱི་དཔེ་གསར་ཚོགས་པའི་གཡུ་སྒྲོན་དཔེ་གསར་གྱོན་ཆས་སྐོར་བློ་བཟང་ལགས་ཀྱིས་ངོ་སྤྲོད་བྱེད་ཀྱི་རེད། འདི་འུ་ཆོ་འདི་ཨ་ད་འདི་ཚོ་འདི་ལས་རེད། ཨེམ་བྲོའི་ཌི་རི་ཝརཀ་འདི་ཚོ་ལག་ཚེམ་རྒྱག་རྒྱུ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་དུ་གནས་པའི་བསྟན་འཛིན་གཡུ་སྒྲོན་ལགས་ཀྱིས་གསར་གཏོད་དང་འཆར་འགོད་བྱས་པའི་གཡུ་སྒྲོན་དཔེ་གསར་གྱོན་ཆས་འདི་ཉིད་བོད་ཀྱི་སྲོལ་རྒྱུན་གྱོན་ཆས་ཀྱི་རྨང་གཞིའི་ཐོག་དུས་རབས་ཀྱི་འགྱུར་འགྲོས་དང་འཚམ་པའི་དཔེ་གསར་གྱི་འཆར་འགོད་བྱས་ཡོད་པ་རེད། རང་གི་ཌི་ཛའི་ནིང་དེ་ལ་དགའ་བོ་བྱེད་ཀྱི་འདུག་ཨ་ནི་དཔེ་གསར་དང་ཕེ་ཤན་ཊི་རེན་ཌི་དང་ཨ་ནི་ཆ་ལ་ཌི་ཛའི་ནར་གྱི་པིས་ཡིན་དུས་ཨེམ་བྲོའི་ཌི་རི་ཝརཀ་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་འདྲའི་ཚོ་ལ་ཁོང་ཚོ་དགའ་བོ་བྱས། ཨ་ནི་གོང་དེ་དེ་ཆེན་པོ་བྱས། ཨ་ནི་ཤུགས་ཆེ་ཨོ་ཌར་ཕྱི་ལོགས་ནས་གནང་གི་འདུག་ར། ད་ལྟའི་ཆར་ཁོང་མོ་བདེ་སྐྱིད་གླིང་ས་གཞི་བཙུན་མའི་དགོན་པར་དབྱིན་ཇིའི་སློབ་ཁྲིད་བྱེད་མུས་ཡིན་པ་དང་། ལྷག་པར་དུ་ཁོང་མོ་གཟུགས་པོ་སོས་ཚར་ཙམ་ཡིན་པ་བཅས་ལ་བརྟེན། དམིགས་བསལ་འཆར་འགོད་སོགས་ཤུགས་ཆེན་པོ་ཡོང་གི་མེད་ནའང་། ལས་ཀའི་ཞོར་དུ་གྱོན་ཆས་འདྲ་མིན་འཆར་འགོད་དང་། དྲིལ་སྒྲོག་གི་ཕྱིར་ཚོང་བྱེད་ཀྱི་ཡོད་པ་རེད་འདུག་ཁོ་མོས་ད་བར་ཕོ་མོ་གཉིས་ཆར་གྱི་ཕྱུ་པའི་རིགས་དང་། འོག་འཇུག་འདྲ་མིན་སོགས་འཆར་འགོད་བྱེད་ཀྱི་ཡོད་ཅིང་། འཆར་འགོད་བྱས་པའི་གྱོན་ཆས་དག་ནི་གྱོན་ན་ལུས་ལ་བདེ་ཞིང་བལྟས་ན་མིག་ལ་མཛེས་པ། ལྷག་པར་དུ་དེང་དུས་ཀྱི་མི་རྣམས་ཀྱིས་དགའ་མོས་ཆེན་པོ་ཐོབ་པའི་གྱོན་ཆས་ལྟར་ཕྱུ་པ་སོགས་ཀྱི་ཕུ་ཐུང་དང་སྐེ་རགས། དེ་བཞིན་གོང་བ་སོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ཡོད་པ་རེད། ཕྱུ་པ་གི་བཟོ་ལྟ་དེ་དེ་མ་འདྲ་མ་འདྲ་བཟོ་ཡ་དང་ལག་པ་ལ་ཡིན་ན་ཡང་པབ་དེ་འདྲ་བཟོ་ཡ་དང་ཡང་ནམ་རྒྱུན་པི་ལེན་ཡིན་ན་ཡང་ཁོང་ཚོ་ཧབ་ཀཊ་ཡིན་ན་ང་ཚོ་གི་པབ་ག་ལ་ཡང་དེ་དེ་བཟོ་ལྟ་མ་འདྲ་འོན་ཇུ་ཁ་ལ་ད་ལག་པ་གི་ཕུ་ཐུང་མ་འདྲ་བཟོ་ཡ་དང་། ཡང་འགྱིང་པ་ཀོ་ལར་ཡིན་ནའི་ཀོ་ལར་ལ་མ་འདྲ་བཏང་ཡ་དང་ཚོན་ཁྲ་མ་འདྲ་བཏང་ཡ་དེ་ལག་ཚེམ་གི་ཨེམ་བྲོའི་ཌི་བྱེད་ཡ་དང་། ཨ་ནི་རིང་ཐུང་དང་གཅིག་པ་རེད། ཨ་ནི་བེལ་དེ་བ་ལ་ཁ་ལ་ཡང་ཨེམ་བྲོའི་ཌི་དེ་ཧའི་ལའིཊ་དེ་བྱས་དང་དེ་འདྲས་ཀྱི་ང་རང་གི་མང་པོ་དམིགས་སུ་བཀར་ནས་མང་པོ་བཟོས་ཡོད་ར་གསར་བ་འདྲ་བོ་ཅིག་གཞན་ཡང་གཡུ་སྒྲོན་དཔེ་གསར་གྱོན་ཆས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནི། གཙོ་བོ་མི་རྣམས་ཀྱི་དགོས་མཁོ་དང་འཚམ་པར་རྒྱུ་ཆ་ཡག་སྡུག་དང་། ཚོས་གཞི་བསྐྱར་སྒྲིག་སྟངས། ནམ་དུས་ལ་ལྟོས་ཏེ་སྲབ་མཐུག་རིམ་པ། དེ་བཞིན་སྟབས་བདེ་བའི་ངང་དྲ་ཐོག་ནས་མངགས་ཉོའི་ཞབས་ཞུ་ཞུ་རྒྱུ་སོགས་ཡིན་པ་དང་། ལྷག་པར་དུ་ཁོ་མོའི་གྱོན་ཆས་ཚང་མ་ལག་ཚེམ་གྱི་ཤེད་ཅིག་ཡིན་པ་རེད་འདུག་དམིགས་བསལ་གྱི་དུས་ཚོད་མང་པོ་ཅིག་འགོར་གྱི་རེད། འདི་དེ་ཨེམ་བྲོའི་ཌི་ཝརཀ་ཆགས་བསྡད་ཡོད་རེད། ལག་ཚེམ་རྒྱག་ཡ་ཅིག་བྱས། གཉིས་པ་དེ་ལ་ཌི་ཛའིན་དེ་མ་འདྲ་མ་འདྲ་མོ་ཌརན་ཊི་རེན་ཌི་སྒང་ལ་བཟོ་ཡ་དང་ཕེ་ཤན་ག་རེ་འགྲོ་འདུག་འདི་གི་ཀ་ལར་ཀོམ་བི་ནེ་ཤན་ལྟ་ཡ་དང་དེང་དུས་ཀྱི་དེང་སང་གི་དུས་ཚོད་ལ་ཡང་དུས་ཚོད་ལ་ཡང་ཀ་ལར་ཀོམ་བི་ནེ་ཤན་ཅེན་ཇི་བྱེད་དུས་ཁོ་རང་ཚོ་ལ་ཚོན་ཁྲ་ཡང་ཡག་ག་ལྟ་ཡ་དང་རྒྱུ་ཆ་ཡིན་ན་ཡག་ག་ལྟ་ཡ་དང་རྒྱུ་ཆ་ཁོ་རང་གནམ་གཤིས་པ་གི་རྒྱུ་ཆ་ཡང་ག་རེ་མ་འདྲ་མ་འདྲ་འདུག་རས་ཆ་མ་འདྲ་མ་འདྲ་ག་རེ་ཡང་ཁོ་རང་ཚོ་ལ་པར་བརྒྱབ་ནས་བཏང་ཡ་དང་། འདི་སྒོར་མོ་4500་ཆགས། འདི་སྒོར་མོ་3000་ཆགས་ཀྱི་རེད། རྩ་བའི་ཁོ་མོ་གྱོན་ཆས་འཆར་འགོད་ཀྱི་ལས་ཀ་ལ་ཞུགས་ནས་དུས་ཡུན་ལོ་3་ཙམ་ལས་འགྲོ་གི་མེད་པ་དང་། ལྷག་པར་དུ་གྱོན་ཆས་མང་ཆེ་བ་རྒྱུ་གཙང་སྤུས་གཙང་དང་། དེ་བཞིན་ལག་ཚེམ་སོགས་དུས་ཚོད་དང་རྒྱུ་ཆ་ལ་ལྟོས་ཏེ་མ་གནས་ཆེན་པོ་ཡིན་པར་བརྟེན། ཕྱུ་པ་དང་འོག་འཇུག་སོགས་གྲངས་200་མ་ཟིན་ཙམ་ལས་འཆར་འགོད་ཐུབ་མི་འདུག་མོད། མ་འོངས་པའི་ཆར་ལས་གཞི་རྒྱ་ཆེ་རུ་གཏོང་རྩིས་ཡོད་པ་རེད་འདུག་ད་ག་ལེ་ག་ལེ་ང་རང་བསམ་བཏང་གི་ཡོད། ད་རྗེས་ལ་ཚོང་ཁང་སོ་སོ་གི་ད་ཆེན་པོ་མེད་ནའི་སོ་སོ་གི་ཚེམ་ཁང་ཅིག་ད་བཟོ་ཡའི་བསམ་བློ་ཡོད་ར། ཚེམ་ཁང་ཡག་པོ་ཅིག་བཟོས། ཨ་ནི་ག་ལེ་ག་ལེ་ཡག་པོ་འགྲོ་ན་ཨ་ནི་ཚོང་ཁང་དང་དེ་འདྲས་ཀྱི་ད་ལྡེ་ར་ལྡུན་གཞིས་ཆགས་དང་བདེ་སྐྱིད་གླིང་ས་ཆ་ལ་ཨ་ནི་ད་ལྡེ་ར་ལྡུན་ལ་ཡང་དེ་ས་ཆ་དེ་གཞིས་ཆགས་ཆེན་པོ་ཅིག་རེད་ཤག་ཨ་ནི་དེ་ལ་བདེ་སྐྱིད་གླིང་བྱས་རཱཇ་པུར་བྱས་ཀལ་མེན་ཊའུན་བྱས་ཚང་མ་ཆ་ལ་ཡོད་དུས་ཨ་ནི་འདི་ས་ཆ་འདི་ད་དངོས་གནས་ཡག་པོ་ཅིག་རེད་བསམ་གྱི་འདུག་ཚོང་རྒྱག་ཡ་ལ། སྤྱིར་བཏང་ཁོ་མོ་ཆུང་དུས་ནས་གྱོན་ཆས་རིགས་ལ་དགའ་མོས་ཆེན་པོ་ཡོད་པས། དཔེ་གསར་གྱི་གྱོན་ཆས་གང་འདྲ་ཞིག་མཐོང་ན་དེ་ཡི་ཚོན་མདངས་བསྐྱར་སྒྲིག་སྟངས་དང་རྒྱུ་ཆ་སོགས་ཀྱི་ཐད་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པར་བརྟེན། དཔེ་གསར་གྱོན་ཆས་འཆར་འགོད་ཀྱི་ཆེད་ལས་སློབ་སྦྱོང་ནང་ཞུགས་པ་རེད་འདུག་བསྟན་འཛིན་གཡུ་སྒྲོན་ལགས་ནི་སིམ་ལ་དབྱངས་ཅན་དགའ་ཚལ་བོད་མིའི་གཞིས་སྒར་ན་སྐྱེས་ཤིང་། ཆུང་དུས་ཁུལ་དེ་ཡི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭར་འཛིན་རིམ་12་བར་དུ་འགྲིམས་ཡོད་པ་དང་། དེ་ནས་ལྡི་ལི་མཐོ་སློབ་ཐོན་རྗེས་དྲིལ་སྒྲོག་གིས་མཚོན་པའི་དཔེ་གསར་གྱོན་ཆས་འཆར་འགོད་ཀྱི་ཆེད་ལས་སློབ་སྦྱོང་དང་། ཁྲོམ་ར་ནང་ཕྱིར་ཚོང་བྱེད་སྟངས། དཔེ་གསར་གྱོན་ཆས་འགྲེམས་སྟོན་བྱེད་སྟངས་སོགས་ཀྱི་སློབ་སྦྱོང་ཚར་བ་དང་གྱོན་ཆས་མང་པོ་ཞིག་འཆར་འགོད་བྱས་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་གཟིགས་པ་བཀའ་དྲིན་ཆེ།